རི་བོ་གྲོང་འཛིན་གྱི་རྩེ་མོ། ང་ལོ་ཨ་ནི་7ནས་བོད་པའི་སློབ་གྲྭ་ཕྱིན་ཡིན། ལོ་7ནས་ལོ་10བར་དུ་བོད་པའི་སློབ་གྲྭ་ཕྱིན། ལོ་10ནས་ཨ་ནི་བོད་ས་གནས་སྲིད་གཞུང་གི་སྒར་པ་བྱས་བྱས་དགེ་ཕྲུག་བྱས་བྱས་ཨ་ནི་ད་1959བར་དུ་དགེ་ཕྲུག་བྱས་རེད། དེའི་ནང་ལ་ཡང་གཙོ་བོ་ད་ག་རེ་ཟེར་དགོས་རེད། སྒར་སློབ་ཕྲུག་བྱེད་ཡ་གཙོ་བོ་ད་ཨ་ནི་དེའི་ཞོར་ལ་ཡང་ཨ་ནི་སྒར་གྱི་ཞོར་ལ་ཡང་གཅིག་གི་སྟོད་གཞས་ནང་མ་ལ་སོགས་པ་དེ་འདྲས་ཀྱི་རོལ་ཆ་མང་པོ་ཅིག་སློབ་སྦྱོང་བྱས་པ་ཡིན། ཡིན་ནའི་1959འི་རྗེས་ནས་ཨ་ནི་ཟིང་འཁྲུག་ལངས་པའི་རྗེས་ལ་ཡང་ཨ་ནི་སྒར་འཁྲབ་སྟོན་བྱེད་ཡག་གི་ལས་ཀ་དེ་མཇུག་སྒྲིལ་རེད། བྱས་ཙང་སྒར་ཟེར་མཁན་དེ་ག་འདྲས་ཟེར་ན་ཨ་ནི་ང་ཚོ་སྒར་གྱི་དར་ཚུལ་ཐོག་ནས་ཞུས་པ་ཡིན་ན། སྒར་དེ་དར་ནས་ལོ་ག་ཚོད་ཕྱིན་ཡོད་རེད། གཙོ་བོ་ད་འདི་འདྲའི་སྐོར་ཞུ་དགོས་པ་རེད། སྒར་དེ་ཨ་ནི་ང་ཚོ་ང་རང་ཚོའི་གཅིག་གི་བོན་ཆོས་ཀྱི་ཡིག་ཆ་ཐོར་བུའི་ནང་ལ་ཡང་ཨ་ནི་སྟོན་པ་ཤེས་རབ་ཆེན་པོའི་མདུན་ནས་སྒར་དང་ཤོན་སོགས་འཁོད་པའི་གནས་ཚུལ་དེ་འདྲའི་ཅིག་ཡོད་པ་ཡིན་ཙང་། སྒར་ཟེར་མཁན་དེ་དར་ནས་ཁྱོན་ནས་ད་ལྟ་བར་དུ་བཤད་པ་ཡིན་ན། སྒར་གྱི་དར་ཚུལ་ནས་བཤད་པ་ཡིན་ན། ལོ་ངོ་སྟོན་པ་ཤེས་རབ་མི་བོ་ཆེའི་མདུན་ད་ལྟ་བར་དུ་བཤད་ན་ལོ་ངོ་སྟོང་ཕྲག་གསུམ་ཙམ་ཅིག་གི་ལོ་རྒྱུས་འདུག་ཡིན་ནའི་ག་རེ་ཟེར་ན་ང་ཚོ་བོད་ལ་ཡ་སྒར་དེ་སྔར་ནས་ག་རེ་ཟེར་ན་བོད་ལྗོངས་ཡོངས་ཁོ་ར་ཡ་སྒར་གཅིག་གི་ཡུལ་ཕྱོགས་སོ་སོའི་ནང་ལ་ཡ་སྒར་འཁྲབ་སྲོལ་མང་པོ་ཡོད་རེད། དཔེ་ཆ་བཞག་ན་ས་སྐྱའི་དམངས་ཁྲོད་ཀྱི་སྒར། མངའ་རིས་ཀྱི་དམངས་ཁྲོད་སྒར། ཨ་ནི་དབུས་གཙང་གི་མཆོད་སྤྲིན་སྒར། དེ་བཞིན་ལྷོ་ཁའི་རྩེད་ཐང་གི་གཞས་མ་སྒར། ཡང་ན་དཔེར་ན་ཀོང་པོའི་དུང་མདོ་སྒར། དེ་བཞིན་མདོ་སྨད་ཀྱི་ཨ་ནི་དཀར་མཛེས་དགོན་ནང་ལ་ཡང་ཨ་ནི་མཆོད་སྤྲིན་སྒར་སོགས་བྱས་རྗེས། ཨ་ནི་ད་ལྟ་ང་ཚོའི་སྒར་དེ་མ་དར་གོང་ནས་སྔར་གྱི་དུས་སུ་ནས་སྒར་སྒར་ཟེར་མཁན་ཅིག་གི་འཁྲབ་སྲོལ་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་ད་ལྟ་ང་ཚོས་འཁྲབ་ཡག་སྒར་དེ་ག་འདྲ་རེད་ཟེར་ན། ང་ཚོས་འཁྲབ་ཡག་སྒར་དེ་ཐོག་མར་དུས་རབས་17པའི་གོང་ནས་ད་གཅིག་གི་གཙང་པ་སྡེ་སྲིད་ཀྱི་སྔ་ཚད་ཅིག་ནས་ཨ་ནི་གཅིག་གི་སྟོད་མངའ་རིས་ཁུལ་ནས་ཨ་ནི་སྒར་མཁན་མང་པོ་ཅིག་གདན་འདྲེན་ཞུས་བྱས། གཙང་པ་སྡེ་སྲིད་ཀྱི་ཨ་ནི་སྟོད་ཁུལ་ནས་སྒར་མཁན་མང་པོ་ཅིག་གདན་འདྲེན་ཞུས་བྱས། ཨ་ནི་གཞིས་ཀ་རྩེ་བསམ་གྲུབ་རྩེ་ལ་ཡ་ཨ་ནི་སྒར་པ་སྒྲིག་འཛུགས་བྱས་བྱས། ཨ་ནི་སྒར་གྱི་འཁྲབ་སྟོན་དེ་གཙང་པ་སྡེ་པའི་སྐབས་ལ་ཡ་ཨ་ནི་གཅིག་གི་སྟོད་ཁུལ་ནས་སྒར་མཁན་གདན་འདྲེན་ཞུས་བྱས་འཁྲབ་སྟོན་བྱས་པ་ཞིག་རེད། སྒར་གྱི་རྩ་བའི་སྒྲིག་གཞི་ཅིག་ཡོད་རེད་པ། ང་ཚོ་ད་ལྟའི་སྒར་གྱི་རྩ་བའི་སྒྲིག་གཞི་དེ། སྒྲིག་གཞི་དེ་ག་འདྲ་རེད་ཟེར་ན། ང་ཚོ་ཐོག་མར་ཡར་དགེ་ཕྲུག་ཡར་སློབ་སྦྱོང་བྱས་པའི་སྒང་སྒར་གྱི་སྒྲིག་གཞི་དེ་དགེ་ཕྲུག་གི་བ་ཤ་རེད། དགེ་རྒན། བགྲེས་སོང་། ད་ཡས་སྒར་དཔོན་ཟེར་བྱས་རིམ་པ་དེ་འདྲས་ཅིག་ཡོད་རེད། བྱས་ཙང་ང་ཚོ་དགེ་ཕྲུག་གི་དེ་ཐོག་མར་ག་རེ་ཟེར་ན། ང་ཚོ་བོད་ཀྱི་དབུས་ཀྱི་ད་ག་ཚད་ལྷ་ས་གཅིག་གི་ཁུལ་ནས་ཨ་ནི་གཅིག་གི་མི་ལོ་9 10 11 12འདི་ཡན་འདབས་ཀྱི་སྤུ་གུ་གསར་པ་བསྡུ་གི་ཡོད་རེད། མི་སྡེ་20ཙམ་ཅིག་ད་འདི་ག་རེ་ཟེར་ན་སྤུ་གུ་བསྡུ་བ་འདི་ག་དེ་ཆ་རྐྱེན་ལ་ཡ་གཅིག་ག་རེ་ཟེར་ན། གྲྭ་པ་ཡིན་ན་དགེ་ཕྲུག་བསྡུ་ཆོག་གི་ཡོད་མ་རེད། ཡང་ན་གཅིག་གི་དབང་པོ་སྐྱོན་ཅན། ཡང་མིན་ན་གཅིག་གི་སྐྱེ་ས་གཙང་མ་མེད་པ། མགར་བྱས་པ་ལ་སོགས་པ་སྐྱེ་ས་གཙང་མ་མེད་པ་འདི་ག་དེ་དགེ་ཕྲུག་བསྡུ་གི་ཡོད་མ་རེད། ད་རྩ་བའི་ང་ཚོ་སྒར་གྱི་འཁྲབ་སྟོན་ནང་ལ་ཡ། ད་རྡོག་རྡོག་རུ་ཞུས་ན་སྒར་གྱི་འཁྲབ་སྟོན་ནང་ལ་ཡ། སྒར་ཕོ་སྒར་ཡོད་རེད། མོ་སྒར་ཡོད་རེད། གྲི་སྒར་ཡོད་རེད། སྒར་གླུ་58ཡོད་རེད། འདུག་སེ་རེད། བྱས་པ་ཡིན་ཙང་ང་ཚོའི་སྒར་འཁྲབ་རྩལ་དེ་འདྲ་ཅིག་ཡོད་རེད། འཁྲབ་སྟོན་བྱེད་ཡ་དེ་ཡང་དཔེ་གལ་ཅིག་གི་ཟླ་བ་དང་པོའི་ཚེས་པ་1ཉིན་དེ་ཡ་རྩེ་ཕོ་བྲང་ནང་ལ་ཡ་འཁྲབ་སྟོན་བྱེད་ཀྱི་རེད། སྒར་གསུམ་འཁྲབ་པ་རེད། དེ་ཉིན་དེ་སྤུ་གུ་དགེ་ཕྲུག་གིས། ཚེས་པ་2ཉིན་དེ་སྒར་གཉིས་དང་གྲི་སྒར་གཅིག་འཁྲབ་པ་རེད། ཚེས་པ་3ལ་ཡ་ཨ་ནི་ཚེས་སྲུང་ཐོག་མདའ་ཟེར་བྱས་ལྷོད་ལྷོད་ཡ་ཨ་ནི་ཅིག་རོལ་ཆ་བཏང་གི་རེད་ཡ། རོལ་དགའ་གླུ་དགའ་གླུ་དང་སྒྲ་སྙན་ཧུར་ཅིག་བཏང་བྱས་དེ་འདྲས་ཅིག་རེད། དེ་བཞིན་གྱི་ཅིག་གི་བོད་ཟླ་2པའི་27ལ་ཡ་ཡང་དུང་སྐྱོང་ཞབས་པད་ཟེར་བྱས་ལྷོད་ལྷོད་ཅིག་ཡང་དགའ་གླུ་དེ་ཉི་མའི་གུང་ལ་བཏང་རྒྱུ། ཨ་ནི་དགོང་དག་ཡང་དགའ་གླུ་བཏང་ཅིག་རེད། དེ་བཞིན་གྱི་ཨ་ནི་ཅིག་གི་ཟླ་བ་2པའི་སྣ་ལྔ་ཉིན་པ་དེ་ཨ་ནི་ང་ཚོ་སྒར་པ་དེ་གའི་དེ་གདན་ས་གསུམ་གྱི་སེ་འབྲས་གསུམ་གྱི་ཨ་ནི་དགེ་འདུན་པ་ཨ་ནི་བར་སྐོར་ལ་ཡ་གཙུག་ལག་ཁང་ནང་ནས་མར་མཛོད་ཁང་ནང་ནས་དགེ་འདུན་པའི་ཚང་མའི་ཕྱག་ལ་ཡ་ཨ་ནི་ཅིག་ད་གང་ལྟར་སྔ་མོ་སྔ་མོ་ལག་ཆ་མང་པོ་ཞེ་པོ་ཅིག་དགེ་འདུན་པ་ཚང་མའི་ཕྱག་ལ་འདི་འདྲའི་བསྣམས་ཡ་ཡོད་རེད། འོ་དེ་གའི་བསྣམས་བྱས་ང་ཚོ་ཇོ་བོ་འདྲ་བ་ལ་ག་ཅིག་འཁྲབ་སྟེ་ཨ་ནི་དེ་ནས་བར་སྐོར་ཅེས་བྱས་ཐད་དགེ་འདུན་པའི་བར་སྐོར་ཐད། དེ་ནས་ཕོ་བྲང་མདུན་ལ་ག་ཅིག་འཁྲབ། དེ་ནས་ཕོ་བྲང་ལ་སྐོར་ར་བརྒྱབ། ཨ་ནི་དེ་ནས་ཉིན་གུང་དུ་ལྟོ་ཆས་དེ་ཕ་གིའི་རྭ་སྒྲེང་ལྡུམ་ར་ཟེར་བྱས་ཕ་གིའི་ཕོ་བྲང་རྒྱབ་ལོགས་ཟེར། དེ་ནས་དགོང་དག་ཞོལ་ཨ་ནི་ཡི་གེ་དེ་ག་རེ་ར་མ་ཆེ་མདུན་ལ་ཡ་ག་ཅིག་འཁྲབ་བྱས། འོ་ད་འདི་སྒར་དེ་སྤྱི་ཚོགས་ཐོག་ལ་ཡ་ཉི་མ་གཅིག་མང་ཚོགས་མཐོང་པའི་ཉི་མ་གཅིག་པུ་དེ་འོ་དེ་ཡིན། དེ་རེད་མ་གཏོགས་གཞན་ང་ཚོ་སྒར་ཟེར་མཁན་འདི་གཙོ་བོ་ཆེད་ལས་རེད། སྒར་གྱི་བོད་ས་གནས་སྲིད་གཞུང་གི་ཆེད་ལས་གཅིག་པུ་དེ་སྒར་རང་རེད། ཆེད་ལས་གཅིག་པུ་དེ་སྒར་རང་རེད། དེ་ཡང་དཔེ་འོ་གཅིག་གི་ཕོ་བྲང་ནང་ལ་འཁྲབ་སྟོན་བྱེད་པ་ལས་སྤྱི་ཚོགས་སྒང་ལ་ཡང་མང་ཚོགས་ནང་ལ་ཡང་འཁྲབ་ཡག་ཉི་མ་གཅིག་རང་གཅིག་རེད། ལོ་གཅིག་ལ་ཡང་གཅིག་པུ་དེ་ཚོགས་མཆོད་སེར་མ་ཉིན་དེ་འོ་ང་ཚོ་སེ་ར་འབྲས་སྤུངས་དགའ་ལྡན་དེ་ག་དེ་དགེ་འདུན་པ་གཉིས་པོ་ཨ་ནི་ཁྲོམ་སྐོར་ལ་ཐད་བྱས་སེར་ཕྲེང་ཚོགས་མཆོད་སེར་ཕྲེང་ཟེར་འོ་དེ་འདི་མི་ནག་ང་ཚོ་སྒར་པ་གཅིག་པོ་རེད། ང་ཚོ་སྒར་པ་ཡོང་དགོས་རྒྱུ་མཚན་ག་རེ་ཟེར་ན་དེ་ཡིན་དེ་དགེ་འདུན་པ་རྐྱང་རྐྱང་ཕེབས་ཀྱི་ཡོད་རེད་དེ་ང་ཚོ་མཆོད་སྤྲིན་དགའ་སྤྲོ་རེད། སྒར་པ་དེ་མཆོད་སྤྲིན་དགའ་སྤྲོའི་ནང་དོན་གཙོ་བོ་ཆོས་ཀྱི་ལ་ཡ་བསྟོད་པ་རེད། དེ་བཞིན་ཡང་ནང་དོན་ཆོས་རྐྱང་པ་མ་ཡིན་པ་ཡང་དེ་ན་རི་ཆུ་རྩི་ཤིང་ལ་སོགས་པའི་དེ་འདྲའི་ལ་བསྟོད་པའི་གཞས་ཚིག་ཡང་མང་པོ་ཡོད་རེད། བྱས་ཙང་འདུག་སེ་རེད། གཅིག་གི་སྒར་གྱི་འཁྲབ་སྟོན་ངོས་ནས་བཤད་ན་ལོ་གཅིག་ལ་ཡ་གཅིག་གི་སྒར་གྱི་གཅིག་གི་འཁྲབ་སྟོན་གྱི་ངོས་ནས་ཤོད་ཅིག་བྱས་ན་དེ་འདྲས་ཅིག་རེད། ད་འདི་སྒར་དེ་འཁྲབ་མཚམས་བཞག་ནས་ག་ཚོད་ཕྱིན་སོང་། ལོ་57ཕྱིན་བཞག་སྒར་དེ་འཁྲབ་སྟོན་བྱེད་ཐུབ་ཡོད་མ་རེད། ཡིན་ནའི་བར་ལམ་གཅིག་ལ་ང་ཨ་ནི་སྒར་གྱི་རྒྱལ་ཡོངས་རིམ་པའི་རྒྱུན་འཛིན་པ་བྱས་པ་ཡིན་པ་ཡིན་ཙང་། མངོན་མིན་རིག་གནས་ཤུལ་བཞག་གི་སྒར་གྱི་རྒྱུན་འཛིན་པ་དེ་བསྐོས། ང་ལས་འགན་སྤྲད་པ་ཡིན་ཙང་འདི་ངའི་ཕྲག་སྟེང་ལ་བབས་པ་རེད་པ། ང་རང་གི་གཅིག་པོ་ཕྲག་སྟེང་ལ་བབས་པ་ཡིན་ཙང་ངས་འདི་ཨ་ནི་གཅིག་གི་མི་རབས་རྗེས་མ་ཡ་བཞག་ཡག་ཆེད་དུ། གཅིག་སྒར་གླུ་58སྒྲ་འཇུག་བྱས་པ་ཡིན། སྒྲ་འཇུག་བྱས་བྱས་འདི་ག་རེ་གཞས་འོད་སྡེར་ནང་ལ་བཏོན་ཡོད་58། དེ་བཞིན་སྒར་དེ་ཡིན་ནའི་བོད་ལྗོངས་ལྷ་མོ་ཚོགས་པ་ཡ་སྔོན་མ་སློབ་གྲྭའི་ནང་ལ་ཡ་བོད་ལྗོངས་སློབ་གྲྭ་ཆེན་མོའི་སློབ་ཚན་ཁྲིད་པའི་སྒང་སློབ་གྲྭར་བསླབ་རེད་དེ་ཕན་ཐོགས་མི་འདུག་རྒྱུ་མཚན་ག་རེ་རེད་ཟེར་ན་སློབ་གྲྭར་བསླབ་ལོ་དྲུག་ཏུ་ཙམ་ཁོ་ཁ་འཐོར་ཕྱིན་པ་རེད་པ། མི་གཅིག་གར་འཁྲབ་ཐུབ་ཡ་ཡོད་མ་རེད། མདའ་མོ་བརྡུང་སུན་བཏང་མཁན་དགོས་རེད། མདའ་མོ་བརྡུང་མཁན་དགོས་རེད། གར་འཁྲབ་མཁན་དགོས་རེད། མི་སོ་སོ་ཁ་འཐོར་ཁ་འཐོར་ཕྱིན་ཙང་ཨ་ནི་སློབ་གྲྭར་བསླབ་ཕན་ཐོགས་ཁྱོན་ནས་མི་འདུག་ཕན་ཐོགས་མི་འདུག་སློབ་གྲྭ་བོད་ལྗོངས་སློབ་གྲྭ་ཆེན་མོ་ནས་གར་བསླབ་ཡིན་ངས། བསླབ་ཡིན་དེ་སློབ་གྲྭར་བསླབ་འདུག་ཁོ་ཕ་གིའི་ཚོགས་པ་གཅིག་ལ་བསླབ་མ་ཐུབ་ན་ཕན་ཐོགས་ཀྱི་མི་འདུག་བྱས་ཙང་ད་ང་མི་སྒར་གྱི་རྒྱུན་འཛིན་པ་སོང་ཡིན་ཙང་ངས་ལྷ་མོ་ཚོགས་པ་འདི་ཉིད་འཁྲབ་སྟོན་བྱས་བྱས་བསླབ་ཡིན། གར་འདི་འདྲ་བསླབ་རེད་དེ་འདི་སྒར་དེ་ད་ལོ་ག་ཚོད་ཅིག་ལོ་གསར་མཚན་ཚོགས་ནང་ལ་ཡ་ཅིག་ཁོ་ཚོས་ལྷ་ས་རི་ལྷ་ལོ་གསར་མཚན་ཚོགས་ནང་འཁྲབ་རེད་དེ་གཞུག་གུ་དངོས་སུ་དེ་ནང་ལ་ཡ་པར་འཇུག་ནང་ལ་ཡ་ཚིག་ཐོག་ནས་ག་འདྲ་བྱས་པ་ན་ག་ཞིག་ཐོན་ཐུབ་མ་སོང་། དེ་བློ་ཕམ་པོ་ཞེ་པོ་ཅིག་བྱུང་། བྱས་པ་ཡིན་ཙང་ད་གང་བྱས་གང་ལྟར་རེད་དེ་ང་ཚོ་སྒར་དེ་ནི་ང་ཚོ་བོད་མི་རིགས་སྒྱུ་རྩལ་ནང་ནས་རིན་ཐང་བྲལ་བའི་སྒྱུ་རྩལ་ཞིག་རེད་ལ། ངས་མུ་མཐུད་བྱས་ཨ་ནི་ལྷ་མོ་ཚོགས་པ་སློབ་བྱས་སྒར་དེ་གའི་སློབ་ཁྲིད་བྱེད་ཡག་གི་ངའི་བསམ་བློའི་སེམས་ཤུགས་དེ་འདྲས་ཅིག་ཡོད། ནང་མ་ཚེ་རིང་དབྱངས་ལགས། ནང་མ་ཟེར་མཁན་དེ་ག་ཚད་ད་དེ་ཡང་གསུང་ཚུལ་མང་པོ་ཞེ་པོ་ཅིག་ཡོད་རེད། ཁ་ཅིག་གིས་ནང་མ་ཟེར་ན་ཀ་ཤི་མིར་གྱི་ཨ་ནི་གཞས་རེད། ཀ་ཤི་མིར་གྱི་གཞས་ཟེར་དེ་རེད་ཟེར་རྒྱུ་མཚན་ག་རེ་ཐོག་ནས་བཤད་ཀྱི་ཡོད་རེད། ཀ་ཤི་མིར་གྱི་གཞས་ཤིག་གཏོང་ཟེར་ན་ནག་ཁ་མ་ན་ཟེར་གྱི་ཡོད་རེད་ཟེར་འདུག་བ། དེ་སྒྲ་ཟུར་ཟེར་གྱི་ནང་མ་ཟེར་དེ་ཨ་ནི་ཁ་ཆེའི་གཞས་རེད་ཟེར་དེ། ཁ་ཆེ་གཞས་ཤིག་གཏོང་ཟེར་ན་ནག་ཁ་མ་ས་ཅིག་ཟེར་གྱི་ཡོད་རེད་ས། འོ་དེ་འདྲས་ཅིག་རྒྱུ་མཚན་ཅིག་ལ་བརྟེན་ནས་ཁ་ཆེའི་གཞས་རེད་ཟེར་ཁ་ཆེ་དེ་གསུང་གི་ཡོད་རེད། ཡང་མཁས་དབང་ཁ་ཅིག་གིས་ག་རེ་ཟེར་ན་ཨ་ནི། དེ་གཟིམ་ཆུང་ནང་མའི་གཞས། འོ་ང་དབྱར་གྱི་དུས་སུ་དཔེར་ན་ཨ་ནི། འོ་སྡེ་སྲིད་སངས་རྒྱས་རྒྱ་མཚོ་དང་གཅིག་གི་ཨ་ནི་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་ད་དེ་དེ་ཚོའི་སྐབས་ལ་ཨ་ནི་དབྱར་གྱི་དུས་སུ་ཨ་ནི་ཕ་གིའི་གདུང་སྐྱོར་ཀླུ་ཁང་ནང་ལ་ཡ་ཕོ་བྲང་ནང་ལོགས་ལ་ཡ། འོ་ནང་ལོགས་ལ་ཨ་ནི་གཞས་གཏོང་ག་གདན་འདྲེན་ཞུས་པ་ཡིན་པ་ཡིན་ཙང་ཨ་ནི་གཟིམ་ཆུང་ནང་མའི་གཞས་བྱས་བྱས་ཨ་ནི་འོ་དེ་ལ་བརྟེན་ནང་མ་ཟེར་ལབ་རེད། ཁ་ཅིག་གིས་ངོས་འཛིན་དེ་འདྲ་གསུང་གི་ཡོད་རེད། དེ་ངོས་འཛིན་རིགས་གཉིས་རེད། ད་ཁ་ཅིག་གིས་འདི་འདི་འདྲ་འདུག་ད་ལྟ་སློབ་དཔོན་བཙན་བྱོལ་གུ་མིག་གིས་འོ་གཞས་མང་པོ་ཞེ་པོ་ཞིག་འདུག་གཞས་36་ཅིག་དེའི་ནང་ལ་ཡ་གཞས་11་རེད་12་རེད་དེ་ཞང་ཞུང་མང་ནང་མའི་གཞས་ཟེར་གྱི་འདུག་འོ་ད་ད་ལྟ་ཕྱིས་སུ་གང་གས་འོ་གཞས་ད་ག་རང་ལ་ཡ་ནང་མའི་གཞས་ཟེར་ཏེ་ཞང་ཞུང་མང་ནང་མའི་གཞས། འོ་ད་དེ་ཡ་དེ་སྟོད་རང་ནས་ད་ཞང་ཞུང་རྒྱུད་ལ་གསུངས་ར་བློན་པོ་བཙན་ཁྲི་གུ་མིག་གིས་འོ་གསུང་འབུམ་འདི་འདྲ་ཅིག་ནང་ལ་ཡ་ཡོད་ད། བྱས་ཙང་ཞང་ཞུང་མང་ནང་མའི་གཞས་ཟེར་ད་དེ་སྤྱིར་བཏང་ནས་ཅན་ཕྱིས་སུ་དེ་འདྲའི་ཅིག་ལ་ཡ་ཅིག་གི་ངོས་འཛིན་རེ་ཞིག་གནང་གི་འདུག་བ། ད་རེད་དེ་ཡིན་ནའི་ནང་མའི་གཞས་དེ་ཕལ་ཆེར་ངས་འདུག་སེ་བལྟས་དུས་ཙང་། སྟོད་པ་ག་ཞང་ནང་མའི་གཞས་ཞེ་དྲག་ཅིག་མི་འདུག་བ། ངས་སྟོད་པ་སྟོད་པ་ལ་སྐད་ཆ་ཞེ་དྲག་སྟེར་བ་དེ་སྟོད་པ་ག་སྟོད་གཞས་རང་མི་འདུག་ནང་མའི། ཧ་ལམ་ནང་མའི་གཞས། ངས་སྟོད་པ་སྐད་ཆ་མང་པོ་དྲིས་པ་དེ་ནང་མའི་གཞས་ཤེས་མཁན་རྒྱུན་ནས་མི་འདུག་ནང་མའི་གཞས་ཤེས་ཀྱི་མེད་ཟེར་འདུག་བ། བྱས་ཙང་འདི་ཕལ་ཆེར་ནང་མའི་གཞས་དང་ཞང་ཞུང་མང་ནང་མའི་གཞས་ཟེར་མཁན་དེ་འདི་དགོན་སྡེ་ནང་གི་ཆོས་དབྱངས་ཀྱི་འདི་འདྲ་ཅིག་མེད་འགྲོ་བསམ་པ་ང་རའི་དོགས་པ་འདུག་འདི་ཡང་ངས་འདི་རེད་ཟེར་བྱས་གསལ་པོ་ཞུ་མཚམས་ཐིག་མ་སོང་། སྟོད་གཞས། གཙང་སྟོད་དབུས་གཞུང་། ལགས་སོ། སྟོད་གཞས་ནང་མ་ད་ལྟ་ལྷ་སའི་སྟོད་གཞས་ཟེར་བ་དེ་སྟོད་ནས་འདིར་ལྷ་ས་མར་སླེབས་ཚར་ནས་ལྷ་ས་གསར་གཏོད་བྱས་པའི་གཞས་མང་པོ་ཞེ་དྲག་ཡོད་རེད། ལ་སྟོད་ནས་བཏང་བཞག་པ་དེ་ཚོ་ལྷ་ས་སླེབས་འདི་དྭངས་ཤིང་ཚོགས་ལ་འགྱུར་ལྡོག་ཞེ་དྲག་ཕྱིན་ཡོད་རེད། སྟོད་གཞས་ཐོག་ལ་ཞབས་བྲོ་བཏང་ཐབས་སྒང་ལ་འགྱུར་ལྡོག་ཕྱིན་ཡོད་རེད། སྟོད་པ་ཞབས་བྲོ་རོལ་ཆ་དཀྲོལ་བའི་སྒང་ལ་དཀྲོལ་སྟངས་ཁོ་རང་ག་རེ་ཟེར་ན་སྟོད་ཀྱི་དཀྲོལ་སྒྲ་སྙན་བཏང་པ་ཡིན་ན་མང་ཆེ་སྒྲ་སྙན་ཡར་ལངས་བྱས་བཏང་། ཨ་ནི་གཞས་སྒོར་སྒོར་བྱས་བྱས་ཨ་ནི་སྒྲ་སྙན་ལངས་བཏང་བྱས་ཞབས་སྟེགས་འདུག་བ། ལྷ་སར་སྒྲ་སྙན་བཏང་ཤ་མི་ནོར་སྒྲ་སྙན་བཏང་མཁན་མར་རྐུབ་བཙུགས་ཞབས་བྲོ་རྒྱག་མཁན་ཡར་ལངས། སྒྲ་སྙན་ཁྱེར་བྱས་ཞབས་བྲོ་རྒྱག་མཁན་ལྷ་སར་ཉུང་ཉུང་རེད། ནང་མའི་སྐྱིད་སྡུག་ནང་ལ་ཡ། སྲོལ་ཁོ་ར་ཡོད་མ་རེད། སྒྲ་སྙན་ཁྱེར་བྱས་ཡར་ལངས་ཞབས་བྲོ་རྒྱག་གི་མ་རེད། ད་ཡང་མི་ཆང་མ་རབ་འདྲ་འདྲ་ནང་ལ་ཡ་ཆང་ཁང་རབ་འདྲ་ནང་སྒྲ་སྙན་ཁྱེར་བཏང་མཁན་དེ་འདྲ་ཡོད་འདི་སྒྲ་སྙན་ཁྱེར་བྱས་ཞབས་བྲོ་རྒྱག་གི་རེད། ངས་སྒྲ་སྙན་ཁྱེར་ཞབས་བྲོ་རྒྱག་མྱོང་ཞེ་དྲག་ཡོད། ནང་མའི་སྐྱིད་སྡུག་ནང་ཆོས་བྱེད་མི་བྱེད་ནི་འདི་འདྲས་ཟེར་བྱས་ཙང་སྟོད་གཞས་ནང་མ་ཟེར་མཁན་དེ་ལྷ་སར་སླེབས་ནས་འགྱུར་ལྡོག་ཞེ་པོ་ཅིག་ཕྱིན་ཡོད། བྱས་ཙང་འོ་འདུག་སེ་ཡིན་ཟེར་ཨ་ནི་ངས་དེ་རིང་ཞུ་ཡ་དེ་ཨ་ལས་མདོར་བསྡུས་རེ་འདི་འདྲས་ཅིག་ཡིན་ཟེར། ལགས་སོ། ཁྱོན་ཡོངས་ཀྱི་ང་རང་ཚོ་བོད་ཀྱི་མི་རིགས་སྒྱུ་རྩལ་ལ་ཡ། དངོས་གནས་དྲང་གནས་སྣང་ཆུང་གནང་རྒྱུ་ཡོད་མ་རེད། བོད་ཀྱི་ང་རང་ཚོའི་བོད་འདི་གླུ་གར་རྒྱ་མཚོ་རེད་ཟེར་འདུག་བ། བོད་འདི་གླུ་གར་རྒྱ་མཚོ། གླུ་གར་རྒྱ་མཚོ་ཟེར་ང་ཚོ་བོད་རེད་ཟེར་འདུག་བ། བྱས་ཙང་གླུ་གར་རྒྱ་མཚོ་རེད་ཟེར་སོ་སོའི་གླུ་དེ་ཕུད་དེ་ཕར་བཞག་ཨ་ནི་ཤེས་ལ་མ་ཤེས་གཞན་དག་འདྲི་དང་དེ་ག་དེ། དེ་ངའི་བསམ་བློ་ད་འདི་དངོས་གནས་དྲང་གནས་མི་རབས་འདི་མི་རབས་ཀྱི་ཞབས་འདྲེན་པ་ཆགས་ད། དངོས་གནས་དྲང་གནས་སོ་སོའི་མི་རིགས་ཀྱི་སྒྱུ་རྩལ་གླུ་གར་རྒྱ་མཚོ་མེས་པོ་དམ་པ་ཚོའི་གླུ་གར་རྒྱ་མཚོ་བཟོས་བཞག་ཡོད་རེད། ད་ད་ལྟ་མི་རབས་རྗེས་མའི་གླུ་གར་རྒྱ་མཚོ་ཟེར་མཁན་འདི་འོ་དེ་གི་ཨ་ནི་མིང་མེད་པ་བཟོས་པ་ཡིན་ན་མི་རིགས་ཀྱི་ཞབས་འདྲེན་པ་ཅིག་ཆགས་རེད། འོ་དེ་རེད། དེ་ཚིག་གི་དགོངས་བཞེས་གནང་རོགས་གནང་། གཞོན་སྐྱེས་ཚོས་དགུང་ལོ་དུས་རབས་གསར་པའི་ནང་གི་འོ་ཅིག་གི་སྒྱུ་རྩལ་དགའ་ཞེན་ཡོད་པ་ཚོས་འོ་དེ་ཚིག་དགོངས་བཞེས་གནང་རོགས་གནང་ཞུ་ཡག་བྱ་བ་ངའི་རྩོམ་ཐུང་འདི་འདྲས་ཅིག་ཡིན། བྱས་ཙང་ངས་ད་ལྟ་རྗེས་ལ་ཞུ་ཡག་དེ་དེ་རིང་ང་ཚོའི་ཁོང་ཚོའི་ཅིག་གི་སྒྲ་འཇུག་དང་པར་འཇུག་ཅི་འདྲ་གནང་མཁན་གྱི་ཁོ་རང་ཚོའི་མེས་པོའི་དབྱངས་ཅེས་པའི་ཨ་ནི་ཅིག་གི་ཁོང་ཚོའི་མཚན་དེ་འདྲའི་སྡེ་ཚན་དེ་འདྲ་ཞིག་འདུག་ག། ངས་དངོས་གནས་དྲང་གནས་ཁྱོད་མེས་པོའི་དབྱངས་ཟེར་མཁན་དེ་ངས་ཞེ་པོ་ཅིག་གི་དངོས་གནས་ཁོ་ཚོའི་མིང་དེ་ཡ་བསྟོད་བསྔགས་ཡོད། དགའ་བསུ་ཡོད། དེ་རྒྱུ་མཚན་ག་རེ། རྒྱུ་མཚན་དེ་ང་ཚོ་ག་རེ་ཟེར་ན་བོད་འདི་གླུ་གར་གྱི་རྒྱ་མཚོ་རེད། དངོས་གནས་དྲང་གནས་ཀྱི་གཞས་དེ་གླུ་གཞས་གང་ཅིའི་ཐོག་ནས་ཁྱོན་ནས་རྫོགས་ཡག་ཁོ་རང་ཡོད་མ་རེད། དེ་ང་ཚོ་མེས་པོ་དམ་པ་ཚོས་ང་ཚོ་འདི་འདྲས་ཅིག་གི་རྩ་ཆེན་པོའི་རིན་ཐང་བྲལ་བའི་རྒྱུ་ནོར་འདི་འདྲས་ཅིག་བཞག་བཞག་ཡོད་རེད། ང་ཚོས་ཁོ་ཚོས་དེ་ག་རེ་ཟེར་མེས་པོའི་དབྱངས་ཟེར་མཁན་ཅིག་གི་ཨ་ནི་མིང་དེ་འདྲས་ཅིག་བཏགས་བྱས་ཁོ་ཚོས་ལས་དོན་དེ་འདྲས་ཅིག་སྤེལ་བ་ཁོ་རང་ཡང་ང་རང་སེམས་གཏིང་ནས་དགའ་པོ་བྱུང་། ག་རེ་ཟེར་ན་ང་ཚོས་གཏོང་དགོས་ཡ་དེ་མེས་པོ་དམ་པ་ཚོས་ང་ཚོར་བཞག་བཞག་པའི་གླུ་དབྱངས་ཀྱི་གདངས་གཞི་དེ་གཏོང་གསུངས་པ་རེད། མེས་པོའི་དབྱངས་ཟེར་དུས་ཙང་། འོ་མེས་པོ་དམ་པ་ཚོས་ང་ཚོར་ག་རེ་བཞག་ཡོད་རེད། དེ་ཡང་བསྒྱུར་བཅོས་མ་ཕྱིན་པ་མེས་པོ་དམ་པ་ཚོས་ང་ཚོ་གླུ་གཞས་ཀྱི་རྟ་དབྱངས་བྱས་ཡོད་རེད་པ། གཞས་ཀྱི་གདངས་གཞི་ཟེར་བ་རེད། འོ་གདངས་གཞི་དེ་མེས་པོ་དམ་པ་ཚོས་བཞག་པ་མ་ཤེས་ཅིག་གི་མེས་པོས་ད་ལྟ་ང་ཚོ་གཞས་བྱས་དཔེར་ན་བཏང་བྱས་ད་ལྟ་འདི་ཇི་མ་ཇི་བཞིན་ང་ཚོས་བཟོ་རྒྱུ་འདི་རྦད་དེ་མེས་པོས་བཏང་ང་ཁོ་ཡ་འགྱུར་བ་མེད་པ། འདི་ཇི་མ་ཇི་བཞིན་ཅིག་སྲུང་སྐྱོབ་བྱེད་མ་ཐུབ་ན། མེས་པོས་བཞག་པའི་ཨ་ནི་ང་ཚོའི་རྟ་དབྱངས་འདི་བརླག་པ་ཡིན་ན། ཨ་ནི་ག་རེ་ཆོག་རེད། ཨ་ནི་མི་གཞན་དག་གཞས་བཏང་གི་བསྡད་ན། བྱས་ཙང་མེས་པོའི་དབྱངས་ཟེར་མཁན་དེ་ང་ཚོ་བཏང་འདི་གཞས་དེ་ང་སྙིང་དབུས་ནས་ཁོ་ཚོའི་འདི་ག་སོགས་རེད། ཁོ་ཚོའི་ཚན་ཁག་འདི་མེས་པོའི་དབྱངས་ཟེར་མཁན་འདི་ང་སེམས་གཏིང་དེ་ཡ་ཟུག་སོང་བ། ག་རེ་ཟེར་ན་འདི་ང་ཚོས་གླུ་གར་བསླབ་ཀྱི་ཡོད་རེད་བ། མི་ལ་ཡ་གླུ་གར་སྟོད་གཞས་བསླབ་ཀྱི་ཡོད་རེད། ནང་མ་བསླབ་ཀྱི་ཡོད་རེད། ག་ལེ་བསླབ་ཀྱི་ཡོད་རེད། བསླབ་ཀྱི་བསླབ་ཀྱི་ནང་ལ་ང་ཚོས་བསླབ་པ་དེ་ག་རེ་ཟེར་ན་ང་དཔེ་ཆ་བཞག་ན་སྔོན་མ་སྟོད་གཞས་ནང་མ་བསླབ་པའི་སྒང་ལ་བོད་ས་གནས་སྲིད་གཞུང་གི་ཆེད་མངགས་ནས་ནང་མའི་སྐྱིད་སྡུག་ལ་ང་ཚོ་སྒར་པ་ཡ་སྟོད་གཞས་ནང་མ་བསླབ་རུ་བཅུག་ད་ངས་ད་ལྟ་ཡི་གེ་གཅིག་བཀླགས་པ་བཅུག་རེད། ཁོང་ཚོས་སྤྱི་ཚོགས་སྒང་ནས་གཞས་ཀྱི་སྤྱི་ཚོགས་སྒང་ནས་གཅིག་གི་རབ་གསལ་གྱི་གཏོང་པའི་གཞས་སྙན་པོ་གཅིག་གི་འདྲ་མི་འདྲ་ཟེར་ཏེ། སྔོན་མའི་ཇི་མ་ཇི་བཞིན་གྱི་མེས་པོ་དམ་པ་ཚོས་བཞག་པའི་གཞས་དེ་མིན་པ་ཞིག་འདིར་བཏང་གི་འདུག་བ། གསར་གཏོད་བྱས་ཅིག་ཁྱད་མཚར་ཚ་པོ་དེ་འདྲ། དེ་གཞས་ཀྱི་གྲོགས་རེད་པས་ལ། དེ་ངས་ང་ཚོ་ཁོ་ཚོ་ལ་ངས་རྟག་པར་ཟེར་གྱི་ཡོད། ཁྱེད་རང་ཚོ་གཞས་བཏང་པ་ཚོ་སྔོན་མ་མེས་པོ་དམ་པ་ཚོས་དབྱངས་བཏང་བཞག་པ་དེ་འགྱུར་བ་ཁྱོན་བཏང་གནང་གི་མི་འདུག་བ། ཁོ་ནས་འགལ་ན་མ་གཞི་ང་ཚོ་དགོས་ཀྱི་རེད། གཞས་ག་རེ་ཡིན་ནའི་གཅིག་གི་མྱུར་སྐྱོབ། སྲུང་སྐྱོབ། འཕེལ་རྒྱས་བཏང་དགོས་རེད་པ། ཨོ་མྱུར་སྐྱོབ་ཀྱི་རྨང་གཞི་བཞག་ཅིག་འཕེལ་རྒྱས་བཏང་དགོས་རེད་མ་གཞི་ཅིག་མེས་པོ་དམ་པས་བཞག་པའི་གཞས་ཀྱི་རྩ་བ་བཅད་མེད་པ་བྱས་བྱས་འཕེལ་རྒྱས་ཡིན་ཟེར་བྱས་ག་མིན་དེ་མིན་དེ་འདྲ་བཏང་པ་ཡིན་ན། སུས་དགོས་ཀྱི་མ་རེད། ང་རང་ཚོ་བོད་གཞས་ཡིན་ཟེར་བྱས་ཁྱེད་རང་གི་སྐད་གསར་པ་བྱིན་པ་དེ་འདྲ་བཏང་ན་ཨ་ནི་མིའི་ཨམ་ཅོག་ནང་ལ་བོད་གཞས་དགོས་ཀྱི་མ་རེད་ད། བྱས་ཙང་ང་ཚོ་མེས་པོ་དམ་པས་བཞག་པའི་གཞས་ཀྱི་རྟ་དབྱངས་འདི་ཚོ་དངོས་གནས་དྲང་གནས་ཇི་མ་ཇི་བཞིན་རྣམ་ཐར་ཡིན་ནའི་རེད། ག་རེ་ཡིན་ནའི་དཔེར་ན་ཨོ་རྣམ་ཐར་ར་ཞིག་ཡིན་པ་ཡིན་ནའི་ཨོ་མེས་པོས་ད་བཞག་པའི་རྣམ་ཐར་ལ་གདངས་གཞི་དེ་ག་འདྲས་འདུག་དབྱངས་ཀྱི་འགྱུར་ཁུག་དེ་ག་འདྲས་འདུག་དེ་ཡང་ཐུགས་སྣང་གནང་འགན་ལྗིད་པོ་ཞེ་དྲག་རེད། ད་རེས་ཁོ་ཚོས་མེས་པོའི་རྟ་དབྱངས་ཟེར་མཁན་མིང་དེ་ཡིན་ན་ངས་དགའ་བསུ་ཡོད། བྱས་ཙང་ང་ཚོ་ཚང་མ་ཐམས་ཅད་ཀྱིས་མེས་པོ་དམ་པས་བཞག་པའི་དབྱངས་དེ་ཡང་ཡིན་ན་དངོས་གནས་དྲང་གནས་ཀྱི་གཅིག་གི་ནོར་བུ་ནང་བཞིན་བྱས་བྱས་ཨ་ནི་འཇུ་ཐུབ་དགོས་ཀྱི་ཡོད་རེད། ངས་ཞུ་ཡ་དེ་འདྲས་ཅིག་ཡིན།